གཞུང་སོ་སོ་རང་གིས་ཡོངས་བསྒྲགས་གནང་པའི་གྲངས་ཐོ་ལ་གཞིགས་ན། ཏོག་དབྱིབས་ནད་དུག་གསར་པའི་རིམས་ནད་ད་ཆ་ཁྱབ་ཤུགས་ཆེ་ཤོས་ཀྱི་རྒྱལ་ཁབ་ནི། ཐོག་མའི་བྱུང་ས་རྒྱ་ནག་ལས་ལྷག་ག་དེང་སང་ཨི་ཊ་ལི་དང་སི་པེན། ཨ་རི་ཆགས་པ་མ་ཚད། རིམས་ནད་འདིའི་ནད་པ་འཛམ་བུ་གླིང་ནང་ཁྱོན་བསྡོམས་མང་ཤོས་ཡོད་ས་དེ་ཁ་ས་ནས་ཨ་རི་ཆགས་སོང་། རྒྱ་ནག་གིས་འཛིན་པའི་ས་ཁུལ་ཁག་ཏུ་ད་བར་ནད་པ་81800་ཡས་མས་བྱུང་བ་བསྟན་ཡོད་པ་དང་། ཨ་མི་རི་ཀ་ནི་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇར་སི་གཙོ་བོར་གྱུར་བའི་ཨ་རིའི་ཁྱོན་དུ་ད་ཆ་ནད་པ་82000་བརྒལ་བ་ཁ་ས་ནས་ཆགས་འདུག་དེ་ལྟར་གྱི་ད་ཆ་ནད་པ་མང་ཤོས་ཡོད་ས་ནི་ཨ་མི་རི་ཀ་དང་གཉིས་པ་རྒྱ་ནག་གསུམ་པ་ཨི་ཊ་ལི་ཆགས་པ་དང་། ཨི་ཊ་ལིའི་ལོམ་བྷར་ཌི་ཁུལ་གཙོ་བོར་གྱུར་བའི་རྒྱལ་ཁབ་དེ་རུ་རིམས་ནད་འདིས་ཁྱོན་མི་8200་ལྷག་ལ་སྲོག་སྐྱོན་བཏང་བས། ཨི་ཊ་ལི་ནི་སྲོག་སྐྱོན་མང་ཤོས་བྱུང་ས་དང་གཉིས་པར་སི་པེན་དུ་4150་ལྷག་དང་། གསུམ་པར་རྒྱ་ནག་ཏུ་3150་ལྷག་གྲོངས་པའི་གྲངས་ཐོ་བསྟན་འདུག་བོད་ཀྱི་ཕྱི་ལོགས་ཏུ་བོད་པ་གཉིས་ལ་སྲོག་སྐྱོན་དང་། ཧྥ་རན་སི་དང་ཨ་རིའི་ནང་དུ་ནད་མནར་བྱུང་བའི་གནས་ཚུལ་ཐོན་གྱི་འདུག་འགོས་ནད་ཀྱི་ཁྱབ་གདལ་ཟློག་ཐབས་ལ་མི་དང་མིའི་བར་ལ་ཉེ་རེག་མེད་པའི་ཐབས་ཇུས་བཏང་ནས། བཟོ་ཚོང་དང་སྲི་ཞུ་གང་ཐད་ཀྱི་ལས་ཁུངས་སོགས་མིའི་སྤྱི་ཚོགས་ཀྱི་ཉིན་རེའི་བྱེད་ལས་མཁོ་བསྡུ་དང་། མི་དུང་ཕྱུར་30་ལྷག་དེང་སྐབས་སོ་སོའི་ནང་དུ་ཟུར་འགོག་བྱས་པའི་དུས་འདིར། མིའི་སྲོག་དང་འཚོ་བ་གཉིས་ཀར་སྐྱོབ་རོགས་ལ་ཨ་མི་རི་ཀའི་རྒྱལ་ཁབ་ཀྱི་མཛོད་ནས་ཨ་སྒོར་ཁྲག་ཁྲིག་ཆེན་པོ་གཉིས་ལྷག་གཏང་རྒྱུར་གྲོས་སྒྲིག་རིམ་པའི་རྗེས་སུ་གཟའ་ལྷག་པའི་མཚན་མོར་གྲོས་ཚོགས་གོང་མས་བཀའ་འཁྲོལ་གནང་བ་དང་། དེ་རིང་པ་སངས་ལ་གྲོས་ཚོགས་འོག་མས་ཐག་གཅོད་གནང་འཆར་འདུག་བོད་སའི་ཁུལ་དང་རྒྱ་ནག་ཏུ་ནད་པ་གསར་པ་དང་སྲོག་སྐྱོན་གསར་པ་ཧ་ཅང་ཉུང་དུ་ཕྱིན་པ་དང་། དེང་སང་རྒྱ་ནག་ཏུ་ནད་པ་གསར་པ་ཐོན་པ་ཕལ་མོ་ཆེ་བ་ནི་ཕྱི་རྒྱལ་ནས་སླེབས་འབྱོར་བྱུང་བ་བརྗོད་ནས། རྒྱ་ནག་གིས་རྒྱལ་སྤྱིའི་གནམ་གྲུ་ཉུང་དུ་བཏང་བ་མ་ཚད། གནངས་ཉིན་གཟའ་ཉི་མ་ནས་རྒྱལ་སྤྱིའི་གནམ་གྲུའི་བཟོ་ཚོང་ཁང་རེ་རེས་གཟའ་འཁོར་གཅིག་ལ་རྒྱ་ནག་ལ་གནམ་གྲུ་གཅིག་མ་གཏོགས་བཀག་འདུག་འགོས་སླ་བའི་རིམས་ནད་འདིས་འཛམ་བུ་གླིང་གི་མི་ཁྱོན་གྱི་སྲོག་དང་བདེ་ཐང་ཉེན་ཁའི་གནས་ལ་བསྐྱལ་བ་དང་། དཔལ་འབྱོར་འཕེལ་རྒྱས་ལ་ཉམས་ཆག་བཏང་ཟིན་པ་མ་ཚད། འདི་ལས་ཚབས་ཆེ་བའི་ཉེན་ཁ་བཟོས་པའི་སྐབས་འདིར། དཔལ་འབྱོར་དོན་གྱི་འཕེལ་རྒྱས་ཆེ་བའི་རྒྱལ་ཁབ་20འི་མཐུན་ཚོགས་G20་ཞེས་པའི་དབུ་ཁྲིད་ཚོས་ཁ་ས་ངོ་ཐུག་མེད་པར་དྲ་རྒྱའི་འབྲེལ་མཐུད་ཀྱི་བརྙན་པར་བརྒྱུད་ཚོགས་འདུ་འཚོགས་པ་དང་། G20་རྒྱལ་ཁག་གི་དབུ་ཁྲིད་ཀྱིས་ཕན་ཚུན་བརྙན་འཕྲིན་བརྒྱུད་ཚོགས་ཆེན་འཚོགས་པ་ལོ་རྒྱུས་ནང་གི་དང་པོ་དེར། རིམས་ནད་འདི་ཟློག་ཐབས་ལ་རྒྱལ་ཁབ་20་དེ་དག་གིས་འཐབ་ཕྱོགས་གཅིག་ཏུ་བསྒྲིལ་ནས། རྒྱལ་སྤྱིའི་སྲོག་དང་འཚོ་བ་གཉིས་ཀ་སྲུང་སྐྱོབ་ལ་ཞུགས་རྒྱུའི་གསལ་བསྒྲགས་གནང་སོང་། ཏོག་དབྱིབས་ནད་དུག་འདི་ད་ཆ་འཛམ་བུ་གླིང་གི་ཁྱོན་དུ་མི་ས་ཡ་ཕྱེད་ཀ་སྐོར་ལ་ཁྱབ་པ་དང་། མི་20000་བརྒལ་བར་སྲོག་སྐྱོན་བཏང་ཟིན་གྱི་འདུག་རིམས་ནད་འདི་ཟློག་དོན་གྱི་ཨ་མི་རི་ཀའི་སྲིད་འཛིན་གྱི་དམིགས་བསལ་ལས་དོན་ཚོགས་ཆུང་གི་སྨན་པ་ཨན་ཐོ་ནི་ཧྥོ་སིས་ཕོ་བྲང་དཀར་པོའི་གསར་འགོད་ཚོགས་འདུར་གཟའ་འཁོར་འདིར་གསུངས་གསལ་ལ། It will be inevitable that we need to be prepared that we'll get a cycle around the second time. ཏོག་དབྱིབས་ནད་དུག་19འི་ནད་ཡམས་འདི་ཆམ་སྲིན་ནང་བཞིན་ཡང་བསྐྱར་འབྱུང་མཁན་ཡིན་པ་གསུངས་སོང་བས། དེ་དོན་ཀུན་གྱིས་རྟག་ཏུ་ཁ་ལུད་སྣ་ལུད་དང་ཁ་རླངས་འབྲེལ་ཡོད་དང་ཟས་སྤྱོད་གང་ཐད་གཙང་སྦྲ་དང་ཡིད་གཟབ་གནང་དགོས་པ་མ་ཚད། སྨན་ཁབ་བསྐྲུན་ཐུབ་རྒྱུ་ནི་གཙོ་དོན་ཡིན་པ་གསུངས་སོང་། རྒྱ་ནག་དང་ཨ་རིའི་ཚན་རིག་པ་ཐེ་བའི་སྨན་སྦྱོར་འབྲེལ་ཡོད་ཀྱི་རྒྱལ་སྤྱིའི་ཚན་རིག་པ་ཀུན་གྱིས་སྨན་ཁབ་མྱུར་དུ་བསྐྲུན་ཐུབ་པའི་འགྲན་བསྡུར་ཡོད་པ་གནས་ཚུལ་འདུག་ཝེ་ནེ་ཛུ་ཝེ་ལའི་སྲིད་འཛིན་མ་ཏུ་རོ་དང་དེའི་གཞུང་ཞབས་14་སྐོར་ལ་ཁྲིམས་འགལ་གཟི་རྫས་ཀྱི་ཚོང་དང་འབྲེལ་བའི་འཇིགས་སྐུལ་བྱ་སྤྱོད་དང་ནག་ཉེས་གཞན་གྱི་ཁྲིམས་ཐོག་ཉེས་འཛུགས་ཤིག་ཁ་ས་ཨ་མི་རི་ཀའི་ཁྲིམས་གཅོད་ལྷན་ཁང་གིས་གསལ་བསྒྲགས་གནང་སོང་། ཨ་རིའི་སྲིད་འཛིན་ཁྲོམ་གྱིས་ཐའེ་ཝན་ལ་རྒྱབ་སྐྱོར་ཆེ་རུ་བཏང་པའི་ཁྲོད་འདིར། རྒྱ་ནག་དང་ཨ་རིའི་བར་ལ་ཚོང་འབྲེལ་དང་། ད་དུང་རིམས་ནད་འདི་སོགས་ཀྱི་རྐྱེན་པས་འགལ་ཟླ་ཡོད་པའི་ཁྲོད་དུ། ཐའེ་ཝན་དང་རྒྱ་ནག་སྐམ་སའི་བར་གྱི་ཆུ་ཡུར་དུ་ཨ་རིའི་དམག་གི་གྲུ་གཟིངས་ཤིག་གཟའ་ལྷག་པར་བཏང་ཡོད་པ་དེ་ལ་ཁ་ས་རྒྱ་ནག་གིས་ངོ་རྒོལ་སྐྱོན་བརྗོད་བྱས་པ་མ་ཚད། ཨ་རིས་ཐའེ་ཝན་ལ་རྒྱབ་སྐྱོར་གནང་པ་ནི་ཉེན་ཚབས་ཆེ་བའི་སྲིད་ཀྱི་རྩེད་མོ་རེད་སོགས་བརྗོད་སོང་། གྲུ་དེ་ཁུལ་བཏང་བ་ནི་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་མཚོ་ཐོག་གི་རང་དབང་སྲུང་དོན་ལ་ཡིན་པ་ཨ་མི་རི་ཀས་གསུངས་ཡོད་པ་རེད།